ཡ་ལགས་སོ། ད་ད་རེས་འཛམ་གླིང་ས་ཕྱོགས་གང་ས་ནས་བཞུགས་ཡོད་པའི་གི་ནི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ག་འཚམས་འདྲི་བཀྲ་ཤིས་བདེ་ལེགས་སུ་ཞུ་ཡ་ཡིན། ཨ་ནི་ད་རེས་ད་བཀའ་མོལ་ཚིག་ཁ་ཤས་ཅིག་ཞུ་དགོས་བསམ་དྲན་སོང་ད། བསམ་ཚུལ་དང་དགོངས་ཚུལ། ཨ་ནི་ད་དེ་སོང་། རྣམ་པ་རེ་གཅིག་ལ་བརྟེན་ནས་དོན་གོ་བར་བྱའོ་ཟེར་ནས་ང་ཚོ་དཔེ་ཅིག་ཡོད། ད་ད་ལྟ་ང་ཚོ་བཙན་བྱོལ་བོད་གཞུང་ཟེར་ན་འདྲ། བཙན་བྱོལ་སྒྲིག་འཛུགས་ཟེར་ན་འདྲ། གང་ཅི་མེད་ཀྱི་རྡ་རམ་ས་དེ་ད་ཅིག་ང་ཚོ་གི་ད་ཅིག་དྲང་པོ་ལ་མ་སོང་ན་ཚང་བཅའ་ཡ་གི་ད་ཚང་འདྲ་པོ་འདི་ཡིན་ཟེར་དགོས་རེད། ད་ཅིག་དངོས་གནས་དྲང་གནས་ཕར་ལྟ་ནས་ན་ད་ཅིག་མི་རྟག་པ་ཙམ་ཅིག་རེད་མ་གཏོགས་དངོས་གནས་དྲང་གནས་ཅིག་ལྟ་ཞིབ་བྱེད་པའི་ཚེ་ན་དངོས་གནས་ག་འདྲ་ག་འདྲ་ཅིག་ཡོང་གི་ན་བསམ་པའི་གི་བོད་པ་ཚང་མ་ག་ལ་ཚོར་སྣང་དེ་འདྲ་ཅིག་སླེབས་ཀྱི་གནས་སྟངས་དེ་སུས་བཟོས་རེད་ཟེར་གྱི་ཡོད་རེད་ད། ད་འདིའི་བརྒྱུད་རིམ་གྱི་ཐོག་ལ་མར་ཅིག་ཞུ་དགོས་བསམ་རེད་ད། ད་ག་ཚོད་ཉེ་ཆར་སྔོན་ལ་ཡ་དེ་ཅིག་རྒྱ་ནག་གི་གསང་ཉུལ་བ་ཅིག་སླེབས་ཤག་ཟེར་དཔེ་ཧང་སང་དུ་ག་བོད་པ་དེ་ཚོ་སྡུག་སྐད་རེ་ཞུ་རྒྱག་གི་འདུག་ད། གསང་ཉུལ་སླེབས་མ་མ་རེད་ད། གསང་ཉུལ་ཁྲིད་པ་རེད་ཟེར། ཁྲིད་ཡ་དེ་སུས་ཁྲིད་རེད་ཟེར་དེ་ལབ་པ་ཡིན་ན། འདི་ད་ང་ཚོ་འབྲེལ་ཡོད་འབྲེལ་ཆགས། ཨ་ནི་ཅིག་ག་རེ་ཟེར་འབྲེལ་ལོག་ཟེར་ན་ཅིག་མང་པོ་ཅིག་ལབ་ཡོད་ན་འོ་དེ་འདྲ་ཅིག་གི་བརྒྱུད་ནས་ཁྲིད་ཡོང་རྒྱུ་ཅིག་ཡིན་པ་ད་ཚང་མ་གི་མཁྱེན་གསལ་རེད་ད། ཡིན་ན་ད་ལྟ་ད་རིང་ང་སང་ཉིན་ཉེ་ཆར་སྔོན་ལ་ཡ་ད་ང་ཚོ་ད་ཅིག་ད་ང་ཚོ་གངས་ཅན་སྐྱིད་གཤོངས་བརྩིས་པའི་གི་ད་མི་སྣ་མང་པོ་ཅིག་གི་བཤད་སྲོལ་དང་ལྟ་སྲོལ་དང་མཐོང་སྲོལ་དང་མི་ཆེ་རིགས་ཆེ་ས་ཆེ་ཁག་དེ་ཚོ་གི་བཤད་སྲོལ་དེ་ཚོ་ལ་བལྟས་པ་ཡིན་ན་ད་ང་ཚོ་གི་ཐོག་ལ་ད་ཆོས་ཕྱོགས་བྱ་བ་གི་ཐོག་ལ་གུང་ཁྲན་ཏང་ལ་འབྲེལ་བ་བྱས་ནས་དངོས་གནས་དྲང་གནས་ཅིག་ད་རྒྱ་བོད་གཉིས་བར་ལ་གྲོས་མོལ་ཡོང་ཡ་དང་ཅིག་མང་པོ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་ད། ད་གུང་ཁྲན་ཏང་གིས་དངོས་གནས་དྲང་གནས་ཅིག་ཆོས་ཟེར་ཡ་དེ་དུག་རེད་ལབ་ཀྱི་ཡོད་རེད་ད། ཆོས་དུག་ཡིན་པ་ད་ཡིན་ཙམ་མ་ཟད་རྒྱ་ནག་གུང་ཁྲན་ཏང་གི་ནང་ལོགས་ལ་ཅིག་ཨ་ནི་ཅིག་རྩ་ཁྲིམས་ཀྱི་ཐོག་ལ་ཆ་བཞག་པ་ན་ཨ་ནི་ཆོས་དད་བྱེད་མཁན་གྱི་མི་སྣ་ཚང་མ་ག་དངོས་གནས་དྲང་ཏང་གི་སྲིད་ཇུས་ནང་ལོགས་ལ་འཛུལ་མི་བཅུག་པ། ཁོ་རང་ཚོ་ལ་ཡ་དེ་ག་རེ་བྱས་ན་ཅིག་རང་དབང་ཅིག་མ་གཏོགས་སྲིད་ཇུས་ཀྱི་ནང་ལ་ཏང་གི་སྲིད་ཇུས་དང་ཀྲུང་དབྱང་ད་ཏང་གི་སྲིད་ཇུས་ཀྱི་ནང་ལོགས་ཡ་དེ་འཛུལ་མི་བཅུག་པ་དང་ཏང་གི་སྲིད་ཇུས་ནང་ལོགས་ལ་བསམ་འཆར་དང་གོ་རྒྱ་དང་ཐོས་རྒྱ་དང་མཐོང་རྒྱ་དང་དེ་འདྲ་ཅིག་གི་ཐོག་ལ་ཡ་བསམ་ཚུལ་བཤད་མི་བཅུག་པ་ཡིན་པ་ཚང་མ་ཧ་གོ་གི་རེད་ད། ད་དངོས་གནས་དྲང་གནས་ཀྱི་ང་ཚོ་གི་དཔེར་ན་ཆ་བཞག་པ་ཡིན་ན་སྒོ་ཕྱི་ལོགས་ལ་སྐྱག་པ་ལས་ཅི་ཡ་གི་དངོས་གནས་ཆུ་བཤང་ཁང་ལ་བཞག་དགོས་རེད་ཟེར་རྒྱུ་རེད། དེ་ཆུ་བཤང་ཁང་ལ་ག་འདྲ་སླེབས་དགོས་རེད་ད། ད་ཆོས་མི་བྱེད་མཁན་གཅིག་གིས་ཡ་ཆུ་བཤང་ཁང་ལ་བཞག་ན་བཞག་རེད་མ་གཏོགས་ཆོས་བྱེད་མཁན་གཅིག་གིས་དངོས་གནས་རེད་སྐྱག་པ་ལས་དེ་དངོས་གནས་ཆུ་བཤང་ཁང་ལ་བཞག་དགོས་རེད་ཟེར་ན་ག་དུས་དུས་ག་དུས་ཡིན་ན་བཞག་གི་མ་རེད། མར་འབུད་རྒྱག་རྒྱག་དགོས་རེད། འོ་འདི་དང་གཅིག་པ་རེད་ད། ཁོ་ཚོས་ག་རེ་ལ་གུང་ཁྲན་ཏང་གི་སྲིད་ཇུས་ཀྱི་ཐོག་ལ་ཆོས་ཟེར་མཁན་དེ་དུག་རེད། དུག་ཡིན་པ་ཙམ་མ་ཟད་རྒྱལ་ཁབ་ལ་ཕན་ཐོགས་མེད་པ། མི་རིགས་ལ་ཕན་ཐོགས་མེད་པ། རྩ་དོན་ལ་ཕན་ཐོགས་མེད་པ། དངོས་གནས་དྲང་གནས་ཅིག་ག་རེ་ཕྱོགས་གང་ཅི་ག་རེ་གི་ཐོག་ལ་ཕན་ཐོགས་མེད་པའི་གི་རྒྱུ་ཅིག་ཡིན་པ་དང་། ཨ་ནི་ཅིག་ཐ་ན་རྒྱལ་ཁབ་ཕུང་། མི་རིགས་ཕུང་། རྩ་དོན་ཕུང་། འཐབ་རྩོད་ཕུང་མཁན་གྱི་དངོས་གནས་དྲང་གནས་ཅིག་ད་དངོས་གནས་དྲང་འཛམ་བུ་གླིང་རྒྱལ་ཁབ་ག་ལ་ནས་ཡར་རྒྱས་འགྲོ་ཡ་མེད་པའི་གི་ཨ་ནི་མར་རྒྱས་བཏང་མཁན་གྱི་སྟོབས་ཤུགས་ཅིག་ཡིན་པ་དེ་ད་དེ་དངོས་གནས་དྲང་གནས་ད་གུང་ཁྲན་ཏང་གི་སྲིད་ཇུས་རེད་ད། འོ་དེ་རེད་ད། ད་དོན་ཚན་གཉིས་པ་འདི་ལ་ག་རེ་ཞུ་སྙིང་འདོད་སོང་ཟེར་ན། ད་ད་ལྟ་ང་ཚོ་རྒྱ་མི་གི་གསང་ཉུལ་རེད་ཟེར་ཏེ་ཞེ་པོ་ཅིག་རྡ་རམ་ས་ལ་རེད་ཟེར་ཏེ་ཧང་སང་མདོག་ཁ་པོ་ཡ་ང་མདོག་ཁ་པོ་ཡིད་ཆེས་མདོག་ཁ་པོ་བྱས་བྱས་མ་རེད། ཕྱོགས་གཅིག་ལ་རྒྱ་གར་གི་གསང་ཉུལ་བ་དེ་ཚོ་གིས་རྒྱ་གར་གི་དངོས་གནས་རེད་ད་རྒྱལ་ཁབ་ཁོ་རང་གི་དངོས་གནས་རེད་ང་ཚོ་བོད་པ་ལ་ལྟ་སྟངས་ཟེར་རྒྱུ་རེད། རྒྱ་གར་ཁོ་རང་དངོས་གནས་དྲང་གཅིག་ད་ཅིག་ཁྲི་ལ་སླེབས་དུས་ཏཱ་ལའི་བླ་མ་ཟེར་དུས་དངོས་གནས་དྲང་གཅིག་ངོ་དགའ་སྤེ་ལེ་འདྲ་བ་ཅིག་ཁྲ་བ་ཅིག་དངོས་གནས་དྲང་གཅིག་བྱས་རེད་མ་གཏོགས་སེམས་པ་གཏིང་ནང་ལོགས་ལ་རྒྱ་གར་གྱི་སྲིད་ཇུས་དེ་ག་འདྲ་ཅིག་ཡིན་མིན་གྱི་ཐོག་ལ་ད་དངོས་གནས་དྲང་ཚང་མ་ཧ་གོ་སོང་། སྔོན་མ་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཨ་རི་ལ་འགྲོ་བའི་སྐབས་སུ་ལ་ག་འདྲ་ཅིག་བྱས་སོང་ཚང་མ་ད་ལྟ་རྒྱ་དང་མཐོང་རྒྱ་ཡིན་རྒྱུ་ཀླད་པ་ཡིན་རྒྱུ་ཅིག་ན་ཧ་གོ་གི་རེད་ད། འོ། ད་དེའི་གི་ཐོག་ནས་ཅིག་སྔོན་མ་ད་རྒྱ་བལ་དང་ནང་ལོགས་ལ་རྒྱ་མི་གི་སོ་པ་དང་དེའི་འབྲེལ་བ་བྱེད་ཡ་སྐད་ཆ་བཤད་ཡ་དཔལ་འབྱོར་གི་ཐོག་ལ་འདུ་འགོད་བྱེད་ཡ་དང་ཅིག་ཨ་ནི་རྒྱ་མི་གི་གསང་ཉུལ་མང་པོ་ཅིག་རྡ་རམ་ས་ལ་སླེབས་བྱས་གོང་ས་མཆོག་གི་སྐུ་པར་ཨ་ནི་སྐུ་པར་རྒྱབ་ཆ་ལ་འབྲེལ་གཏུག་བྱེད་ཡ་དང་མང་པོ་ཅིག་ལས་ཀ་བྱེད་ཡ་མང་པོ་ཅིག་གི་ཐོག་ནས་རྒྱ་གར་གི་མཐོང་རེ་དུས་རྒྱ་གར་ག་རེ་ལབ་དགོས་རེད་ཟེར་ན་ལབ་པ་ཡིན་ན་ཏཱ་ལའི་བླ་མ། ད་རྡ་རམ་ས་ལ་མ་བསྡད་བྱས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་འགྲོ། ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕར་དེ་རྒྱ་ནག་ལ་བྲོས་འགྲོ་ཡ་གི་འཆར་གཞི་བཏིང་གི་འདུག་ཟེར་ཡ་གི་ཐོག་ལ་སྐད་ཆ་བསམ་ཚུལ་ཅིག་སླེབས་ཚར་ད་དེ། ད་ད་ལྟ་རྒྱ་གར་ཁོ་རང་གི་དངོས་གནས་རེད་ད་རྡ་རམ་ས་དང་གཅིག་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་རྒྱ་མི་འཛུལ་མི་བཅུག་ཡ་དེ་ག་རེ་རེད་ཟེར་ན། ཁོ་ཚོ་རྒྱ་མི་ལ་མ་དགའ་དང་རྒྱ་མི་ལ་དགྲ་ག་དེ་བྱ་མ་རེད་ད། བཙན་བྱོལ་སྒྲིག་འཛུགས་འདི་ད་དངོས་གནས་དྲང་གནས་གང་འདི་ཉིད་ལས་ཀ་བྱེད་མཁན་སོ་མ་གི་བྱེད་སྟངས་དང་ཟ་སྟངས་བསྡད་སྟངས་ལས་སྟངས་འདི་ལ་བལྟས་པ་ནི་སྒྲིག་འཛུགས་འདི་མར་གཏོར་ནས་གུང་ཁྲན་ཏང་ལ་མགོ་བཏགས་འགྲོ་ས་རེད་བསམ་དྲན་འདུག་ཁོ་ཚོ་གི་ད་དམིགས་ཡུལ་འདི་རེད་ད། རྒྱབ་ལྗོངས་འདི་རེད། རྒྱུ་མཚན་འདི་རེད། དགོས་པ་འདི་རེད། སྒྲུབ་བྱེད་འདི་རེད། དེ་འདྲ་ཅིག་ཐོག་ནས་ད་ནང་ང་ཚོ་གི་ད་བོད་པ་གི་བྱེད་སྟངས་དང་ལས་སྟངས་ཟ་སྟངས་བསྡད་སྟངས་འགྲོ་སྟངས་ད་ཚང་མ་ག་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ད་བོད་རྒྱ་མིའི་ཆ་ཤས་རེད། བོད་རྒྱ་མི་གི་མངའ་འོག་རེད་ཟེར་ན་ད་ང་ཚོ་དངོས་གནས་དྲང་གནས་ཅིག་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་རྒྱ་མི་ལ་སྐད་ཆ་བྱེད་དགོས་འདུག་ཟེར་ན་ད་དངོས་གནས་དྲང་གནས་ཅིག་མང་པོ་ཅིག་གི་ཐོག་ནས་ད་ཅིག་ལས་ཀ་བྱེད་ཕྱོགས་ལྟ་ཕྱོགས་མང་པོ་ཅིག་ཐོག་རྒྱ་གར་ཡིན་ན་ལྐུགས་པ་མ་རེད། ཞ་ར་མ་རེད། འོན་པ་མ་རེད། དངོས་གནས་རེད། འདི་ཚོ་གི་ཐོག་ནས་ཁོ་ཚོ་གི་ས་གནས་གོ་རྟོགས་ཀྱི་ཐོག་ལ་ལྟ་འོ་དུས་ག་རེ་ཟེར་ན་ད་དངོས་གནས་དྲང་གནས་རྡ་རམ་ས་གི་ལས་ཀ་བྱེད་སྟངས་དེ་དངོས་གནས་དྲང་གནས་ཅིག་ཡིད་བརྟན་མེད་པའི་གི་ཨ་ནི་རྒྱུ་མཚན་མེད་པ་གནས་ལུགས་མེད་པའི་གི་ཐོག་ནས་དངོས་གནས་རེད། ད་དངོས་གནས་དྲང་གནས་རྐང་པ་གཉིས་འཛུགས་ཀྱི་ལས་ཀ་བྱེད་ནི་གི་འདུག་འདི་ཉི་མ་གཅིག་ལ་བར་ཐ་ན་རྒྱ་གར་ཡིན་པ་ན་ད་དངོས་གནས་དྲང་གནས་ལོ་སྟོང་ཕྲག་མང་པོ་ཅིག་གི་དཀའ་ལས་བརྒྱབ་སྟེ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ལ་རོགས་པ་བྱས། ཐ་ན་སློབ་གྲྭ་ཡིན་ན་ག་རེ་ཡིན་ན་ཕྱོགས་གང་ཅིའི་རོགས་པ་བྱེད་ཡ་དེ་ཉི་མ་གཅིག་ལ་བར་ཁོ་ཚོ་གིས་དངོས་གནས་དྲང་གནས་ཆོས་ལ་དགོས་ན་གཡག་ཟེར་མཁན་ཅིག་སྤྲད་ཡ་ཉེན་ཁ་ཆེན་པོ་འདུག་བསམ་དྲན་ནས་ད་དེའི་ཐོག་ནས་ཁོ་ཚོ་རྒྱ་གར་གི་སང་ཉིན་གཏོང་དགོས་པ་རེད་ད། ད་ལྟ་ང་ཚོ་གི་དངོས་གནས་བཙན་བྱོལ་སྒྲིག་འཛུགས་ནང་དུ་ཡོད་པའི་གི་ད་མགོ་ལ་འདེད་མཁན་གྱི་ལས་ཀ་བྱེད་མཁན་གྱི་བྱེད་པ་པོ་ཨ་ནི་ཅིག་བྱེད་ཡུལ་གྱི་ཡུལ་ཨ་ནི་བྱེད་མཁན་གྱི་གང་ཟག་ཚང་མ་གི་ལས་ཀ་བྱེད་སྟངས་བྱོས་རོགས། དེ་ཚོ་གི་མཐོང་དེ་ད་དེ་ཚོ་གི་གུང་ཁྲན་ཏང་དང་ངན་བྱུས་བྱེད་ཡ་དང་གུང་ཁྲན་ཏང་ལ་ཡ་དེ་ཅིག་ཨ་ནི་མགོ་བཏགས་ཡ་དང་གུང་ཁྲན་ཏང་གི་འོག་ལ་འཛུལ་ཡ་དང་ཨ་ནི་གུང་ཁྲན་ཏང་གི་ག་རེ་གསུངས་པ་ནས་བཀའ་གསུང་ཅི་སྒྲུབ་བྱེད་ཡ་གི་ཐོག་ལ་ལས་ཀ་འཆར་གཞི་འདིང་ཡ་དང་དམིགས་ཡུལ་དང་རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་ནས་ད་རྒྱ་གར་གི་ད་འདི་ཚོ་ག་ལེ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 ་རེད་ཀྱི་དངོས་གནས་དྲང་གནས་བཙན་བྱོལ་སྒྲིག་འཛུགས་འདི་མར་འབུ་ལོག་ཅིག་གང་ཅི་མི་ཅི་མར་ཐེ་ཞུགས་དང་ག་བ་ལ་ཡིན་ན་ས་ཆ་ས་གནས་ད་ཚོགས་པ་སྐྱིད་སྡུག་ཡིན་ན་ག་བ་ལ་ཡིན་པ་ན་མ་ཅི་མེད་པ་བཟོ་ནས་ཁོ་ཚོ་ཕར་མགོ་བཏགས་འདྲ་ས་རེད་བསམ་པའི་གི་ཁོ་ཚོ་གི་དོགས་པ་འདི་རེད། ད་མ་གཏོགས་གཞི་མ་ང་ཚོ་བོད་པ་ལས་ནང་ལོགས་ལ་ཏཱ་ལའི་བླ་མ་ཟེར་ས་རེད་ཅི་ཅི་ཅི་ས་རེད་འདི་ཚོ་ལ་དོགས་པ་ཡོད་མ་རེད། གུང་ཁྲན་ཏང་གིས་བསད་ཀྱི་ཡོད་མ་རེད། དངོས་གནས་དྲང་དམར་རང་ས་སང་འགྲོ་འདི་ནང་ལ་བསད་ཀྱི་མ་རེད། ག་རེ་བྱས་བསད་དགོས་རེད་ད། བསད་ན་ག་རེ་རག་ཡ་རེད་ད་ཁོ་ལ། བསད་ན་ད་ལྟ་སྡུག་འགྲོ་གི་རེད། ད་ལྟ་ཁོ་ཚོ་གི་ཚེ་ཕར་དེ་ཅིག་ཡར་བྱས་མར་བྱས་ཡར་དཀྲུག་མར་དཀྲུག་ཕར་དཀྲུག་བྱས་པ་ན་དེ་བེད་སྤྱོད་གཏོང་ས་གི། ལགས་སོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་ལྟ་ངས་སྔོན་ལ་དྲ་རྒྱ་གི་ཐོག་ལ་སྐད་ཆ་ཞིག་བཤད་ཡོད་དེ་སྐད་ཆ་དེ་ཕྱེད་ཀ་འདྲ་བོ་ཆགས་འགྲོ་སོང་། ད་ངས་དོན་དག་རྡོག་རྡོག་གང་ཅི་མི་བྱེད་ངས་ག་རེ་ཟེར་ན། རྒྱ་ནག་གི་ད་གསང་ཉུལ་བ་དེ་ཚོ་སླེབས་བྱས་དངོས་གནས་དེ་ཁ་ཤས་ཅིག་གིས་ད་གོང་ས་སྐྱབས་མགོན་ཆེན་པོ་བསད་ཀྱི་རེད་གཏུབ་ཀྱི་རེད་བཀག་གི་རེད་ཅི་ཅི་བྱེད་ཀྱི་རེད་ཟེར་ལ་ཁ་ཤས་སེམས་ཁྲལ་འདྲ་བོ་བྱེད་རེད། འདི་སེམས་ཁྲལ་རྩ་བ་ནས་བྱེད་དགོས་མ་རེད། ཤ་མ་ཟོས་མ་རེད་མ་བསད་རེད་ཟེར་གྱི་ང་ཚོ་བོད་པའི་གཏམ་དཔེ་བརྗོད་པ། དངོས་གནས་བསད་ཡ་ཡི་འཆར་གཞི་དང་དམིགས་ཡུལ་དེ་འདྲ་ཡོད་པ་ཡིན་ན་དངོས་གནས་རེད་ས་སྔོན་མ་ནས་ལས་ཀ་ག་རེ་ཡིན་ན་བྱས་ཚར་རེད་ད། དེ་བསད་ཀྱི་མ་རེད། མི་བསད་ཡ་དེ་ག་རེ་ཟེར་ན། རྒྱ་བོད་རྒྱ་གར་དང་ཨ་ནི་རྒྱ་ནག་གཉིས་བར་ལ་བེད་སྤྱོད་གཏོང་ས་གི་ལག་ཆ་འདྲ་བོ་ཆགས་དེ་རྡ་རམ་ས་དེ། དེ་འདྲ་ཡིན་ཙང་ཕྱི་གང་གི་འདི་ལ་དོགས་པ་རྩ་བ་ནས་བྱེད་ཀྱི་མ་རེད་ཟེར་ཞུ་ཡ་ཡིན། ད་ད་ལྟ་ག་རེ་རེད་ཟེར་ཏེ་ལབ་པ་ཡིན་ན་ད་ལྟ་བཙན་བྱོལ་སྒྲིག་འཛུགས་ཟེར་མཁན་རྡ་རམ་ས་ལ་དེ་ནས་ཉིད་ཀྱི་དེ་འདྲ་གི་ཚོགས་པ་འདི་གི་ཐོག་ནང་ལ་ཡ། ད་རྒྱ་ནག་གི་དངོས་གནས་རེད་གསང་ཉུལ་བ་མང་པོ་ཞེ་པོ་ཅིག་སླེབས་ཚར། ད་གཅིག་གཉིས་མ་རེད། མང་པོ་ཅིག་སླེབས་རྗེས་གང་གང་ཅི་སྤྱི་གཞུང་ནས་བརྩིས་པའི་གི་དངོས་གནས་སྐུ་སྒེར་ཡིག་ཚང་བརྩིས་པའི་གི་ད་དངོས་གནས་རེད་བླ་ཆེན་མི་ཆེན་ཚང་མ་ཐུག་ག་ཐུག་དངོས་གནས་འགྲེམས་སྤེལ་བྱེད་ག་བྱེད་ཚང་མ་བྱས་ཚར་རེད། ད་ད་ལྟ་ཡང་གཅིག་སླེབས་འདུག་ཚང་མ་བོད་པ་ཚང་མ་ད་གཅིག་དཀོན་མཆོག་གསུམ། གཅིག་དངོས་གནས་རེད་རྒྱ་ནག་གི་མི་གཅིག་སླེབས་ཤག་ཟེར་ཏེ་ཧང་སང་མདོག་ཁ་པོ་བྱེད་ཀྱི་མ་རེད་ཟེར་ཞུ་ཡ་ཡིན། ག་རེ་རེད་ཟེར་ཏེ་ལབ་པ་ཡིན་ན་ད་ང་ཚོ་གིས་ད་ལྟ་ལབ་དགོས་རེད་ད། ཨ་ནི་དབུ་མའི་ལམ་ཕྱོགས་ཀྱི་ཐོག་ལ་གུང་ཁྲན་ཏང་གི་འོག་ལ་བསྡད་ཀྱི་ཡིན་ཟེར་གྱི་རེད། འོ་དེ་འདྲ་ཅིག་གི་ཐོག་ནས་ང་ཚོ་གི་སྲིད་ཇུས་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཆོས་བརྒྱུད་ཀྱི་བྱ་བ་གི་ཐོག་ལ་ལས་འགུལ་སྤེལ་ནས་ཨ་ནི་དེ་ནས་མི་དང་མི་གི་ཐོག་ལ་འབྲེལ་བ་བྱས་སྐད་ཆ་བཤད་ནས་ལས་ཀ་བྱེད་ཀྱི་ཡོད་ཟེར་ཏེ་ད་ད་ནང་ང་སྤྱི་ཚོགས་དྲ་རྒྱ་འགྲོ་ནི་རོགས་ད། དེ་འགྲོ་དུས་དེ་དེའི་ཐོག་ནས་རྒྱ་གར་ཡིན་ན་ལ་ད་དེ་ལ་དོགས་པ་བྱེད་དགོས་རེད། ག་རེ་རེད་ཟེར་ཏེ་ལབ་པ་ཡིན་ན། ད་ཁོ་ཚོ་གི་གོ་གང་ཅིག་རྒྱ་གར་དང་ལ་སྐད་ཆ་མ་བཤད་ཁོ་ཚོ་ཟུར་ལ་བབས་ཏེ་ཅིག་གང་ཅི་མི་ཅི་ཁ་ཆ་ཁུ་ཆོ་དེ་ད་ཐེ་ཝན་དང་ཇ་པན་དང་ག་ས་གང་ལ་ནི་སུད་སི་དང་ག་ས་གང་ལ་ཅིག་འཛུལ་ཅིག་གང་ཅི་མི་ཅི་ཁོ་ཚོ་གི་ལས་ཀ་ཞིག་བྱས་ནས་གང་ཅི་མི་ཅི་ཉི་མ་གཅིག་ལ་ཡ་དེ་ཨ་ནི་ཅིག་ཨ་ནི་བཙན་བྱོལ་སྒྲིག་འཛུགས་དེ་མར་སྦུག་ལོག་བསྐྱོད་ནས་གུང་ཁྲན་ཏང་ལ་མགོ་བཏགས་འདྲའི་ཉེན་ཁ་ཆེན་པོ་འདུག་བསམ་དྲན་ནས་ད་རྒྱ་གར་གྱི་གསང་བའི་ལས་ཁུངས་བཞག་གི་རྒྱུ་མཚན་དེ་རེད་མ་གཏོགས། རྡ་རམ་ས་ལ་རྒྱལ་བ་རིན་པོ་ཆེ་ཟེར་ས་རེད། རྒྱལ་བ་རིན་པོ་ཆེ་གཅིག་ལ་དངོས་གནས་རེད་གཅིག་གོ་བསྡུར་བྱེད་ས་རེད་གཅིག་གནོད་བྱེད་ས་རེད་བསམ་དེ་འདྲ་བྱས་ཏེ་རྒྱ་གར་གྱི་གསང་བ་ལས་ཁུངས་བཞག་རྒྱུ་མ་རེད་ད། ཁ་ཤས་ལྐུགས་པ་ཞ་ར་འོན་པ་དེ་འདྲ་འདུག་ཨ་ཡ། འོ་དེ་འདྲ་རེད། ག་རེ་ཟེར་ན་འདི་ད་ང་ཚོ་ད་དོན་གྱིས་གོ་བས་ཅི་ཞིག་ལ་དྲན་པ་ཡང་དག་སྐྱེ་བར་འགྱུར་རོ་ཟེར་ལབ་ར། ང་ཚོ་སྔོན་མ་གི་ང་ཚོ་ལས་ཀ་བྱེད་སྟངས་གཅིག་གི་ཐོག་ལ་ད་ང་ཚོ་བཤད་རྒྱུ་ར། སྔོན་མ་ད་སྐབས་སུ་ལ་ཡ་ད་ང་ཚོ་ད་ག་རེ་ཟེར་དུས་ཚོད་འདི་འདྲ་ཅིག་ལ་རྒྱ་ནག་གི་ཨ་ནི་ དཔོན་ཆེན་མང་པོ་ཅིག་སླེབས་རོགས། ད་རྡ་རམ་ས་ལ་མགོ་འདི་པ་ཡོད་ལ་ཅིག་མགོ་དཔོན་པོ་དེ་ཚོ་མང་པོ་ཅིག་ཐུག་འཕྲད་བྱེད་ཡ་དང་། ལྷག་པར་དུ་ཡང་ད་ཅིག་འདིའི་གཞུག་གུ་དེ་ལ་ཡ་དེ་ཨ་ནི་བུད་མེད་ཅིག་དེ་འདྲ་སླེབས་ཡ་དང་། ལྷག་པར་དུ་སུད་སི་ལ་འདི་པ་དེ་ད་ཅིག་གུང་ཁྲན་ཏང་དེ་འཐབ་ཕྱོགས་གཅིག་གྱུར་གྱི་ལས་ཀ་བྱེད་མཁན་གྱི་ནི་གོང་ས་རེ་ཟུང་ཁ་ཤས་ཅིག་འདི་པ་ལ་ཐུག་འཕྲད་བྱེད་ཡ་དང་མང་པོ་བྱུང་རོགས། ད་འདི་ཚོ་ཚང་མ་དངོས་གནས་ད་རེ་རེ་རེ་བཤད་མི་དགོས་ཅིག་ཤོད། ད་འདི་དང་མཚུངས་པའི་ད་ལྟ་རྒྱ་མི་འདི་སླེབས་རེད། སྔོན་མ་ཨ་རི་ལ་དེ་འདྲ་ཅིག་སླེབས་རེད། ག་ས་ག་ལོང་ཚང་མ་བཙན་བྱོལ་སྒྲིག་འཛུགས་ནང་ལ་ག་ས་ག་ལོང་འཛུལ་བསྡད་ཡ་དེ་ག་རེ་རེད་ཟེར་འདི་ལབ་པ་ཡིན་ན། ཁོ་ཚོ་ཚེ་འདི་ཨུ་ཚུགས་རྒྱབ་སྟེ་ཚེ་འཛུལ་འོང་ནི་མ་རེད་ད། མི་གིས་སྐད་གཏོང་ནི་ཕར་སྐད་གཏོང་ནི་སྐུ་མགྲོན་ཟེར་འདི་འདྲ་ཞུ་རྒྱུ་རེད། ཁྱོད་ཚོ་ང་ཚོ་གི་ཚོགས་པ་འདི་འདྲ་ཅིག་ཡོད། སྒྲིག་འཛུགས་འདི་འདྲ་ཅིག་ཡོད། སྤྱི་ཚོགས་འདི་འདྲ་ཅིག་གི་ཐོག་ནང་ལ་ཡོང་རོགས་བྱེད། ང་ཚོ་སྤྱི་ཚོགས་དང་ཆ་ལ་སྐད་ཆ་བཤད་ཡ་དང་ཅིག་བྱེད་ཀྱི་ཡིན་ལྟ་གི་ཡིན་ཟེར་དེ་འདྲ་ཅིག་བྱས་ཏེ་ཕར་འབྲེལ་བ་བྱས་ཏེ་ཚེ་ཁྲིད་ཡོང་རྒྱུ་རེད། དེ་དངོས་གནས་རྒྱ་མི་གསར་འགྱུར་བ་རྡ་རམ་ས་ལ་སླེབས་རྒྱུ་མ་རེད་ད། ཁྲིད་ཡོང་རྒྱུ་རེད། ཁྲིད་ཡོང་རྒྱུ། ཧ་གོ་སོང་། སྔ་ཕྱི་དོན་གོ་ཅིག་ན་ཧ་གོ་གི་ཡོད་ན། འདི་ཡིན་པ་དེ་རྒྱ་གར་གྱི་གསང་བའི་ལས་ཁུངས་མ་ཙམ་མ་ཟད་རྒྱ་གར་གཞུང་དབུས་གཞུང་ཁོ་རང་ཧ་གོ་བ་རེད་ད་དེ། ག་རེ་ཟེར་སྔོན་མ་ནས་དེ་འདྲ་ཅིག་གཅིག་གི་ཐོག་ད་སྐྱབས་མགོན་རིན་པོ་ཆེ་སྔོན་མ་ཨ་རི་ལ་ཕེབས་ཡ་དང་ཕྱི་རྒྱལ་ཡུལ་གྲུ་འགྲོ་ཡ་དང་ད་སྔོན་མ་ཡིན་ན་ཅིག་ལབ་ཡ་དེ་དངོས་གནས་རེད། ད་གོང་ས་མཆོག་ཉུང་སུ་བཏང་གི་ཡིན་ལབ་དགོས་རེད། དེ་ཡིན་ན་དོན་འདི་མ་གི་ཐོག་ལ་ཚང་མ་དངོས་གནས་སང་ཉིན་ཡག་པོ་ཅིག་བཏང་པ་ཡིན་ན་ད་འཇིགས་སྐུལ་མང་པོ་ཅིག་གི་ཐོག་ལ་ཕེབས་མ་ཐུབ་པ་དང་འཇིགས་སྐུལ་མང་པོ་ཅིག་ལ་མ་འགྲོ་བ་མ་རེད་ད། མ་ཕེབས་མ་མ་རེད་ད། ཡིན་ན་ཕེབས་མི་ཐུབ་ཡ་གི་རྒྱུ་མཚན་ག་རེ་ཡིན་མིན་གྱི་ཐོག་ལ་ཚང་མ་ཐག་གཅོད་ཞིབ་འཇུག་ཡག་པོ་ཞིག་བྱས་པ་ཡིན་ན་ད་དངོས་གནས་དྲང་གནས་སྔ་ཕྱི་དོན་གོ་ཅིག་ན་ཧ་གོ་ཡ་གི་ཅིག་དང་མཁྱེན་ག་ཅིག་རེད། འོ་དེ་འདྲ་ཅིག་རེད། ག་རེ་ཟེར་རྒྱ་གར་གྱི་སྔོན་མ་འདི་ལ་ཟེར། ད་ག་ལེ་ག་ལེ་ག་ལེ་བཙན་བྱོལ་སྒྲིག་འཛུགས་ཀྱི་ལས་ཀ་བྱེད་མཁན་མི་དེ་ཚོ་ཚང་མ་ག་གི་དངོས་གནས་ལས་ཀ་བྱེད་སྟངས་བྱོས་རོགས། ད་མགོ་བཀའ་ཤག་བཀའ་བློན་ཨ་ནི་ཁྲིམས་ཞིབ་པ་ད་དེ་ནི་མ་ད་ཅིག་ལས་ཀ་བྱེད་མཁན་མང་པོ་ཅིག་གི་མགོ་སྐུ་སྒེར་ཚོགས་ནས་མ་ལས་ཀ་བྱེད་སྟངས་དེ་འདྲ་ཅིག་གི་ཐོག་ནས་མ་སང་ཉིན་གཏོང་སྟངས་ལས་ཀ་བྱེད་སྟངས་ཅིག་ལ་བལྟས་པ་ཡིན་ན་བཙན་བྱོལ་སྒྲིག་འཛུགས་དེ་མ་དེ་མ་སྦུག་ལོག་གོང་དུ་མ་ལྟོ་གོང་དུ་གཏོར་ནས་མཐའ་མའི་མཐའ་གཞུག་དེ་ལ་ཨ་ནི་གུང་ཁྲན་ཏང་དང་ཅིག་མགོ་བཏགས་དགོས་ཀྱི་འདུག་བསམ་པའི་གི་ཁོ་ཚོ་གི་འཆར་གཞི་འདི་འདུག་བསམ་དྲན་གོ། ག་རེ་ཟེར་རྒྱ་མིང་གི་ག་རེ་ཟེར་ན། རྡ་རམ་ས་ལ་བཙན་བྱོལ་སྒྲིག་འཛུགས་ཟེར་ཏེ་བཙན་བྱོལ་བོད་གཞུང་ཟེར་ཏེ་དེ་ཁྱོན་ནས་ཁས་ལེན་གྱི་མེད། འདི་མ་མེད་པ་བཟོ་དགོས་ཡོད། འདི་ཚོགས་པ་འདི་རྩ་བ་ནས་ཁས་ལེན་གྱི་མེད། འདི་ཆ་ཚང་མ་མེད་པ་བཟོ། རང་བཙན་ལྟ་གྲུབ་ཟེར་མཁན་མ་མེད་པ་བཟོ། དེ་བཟོ་ཚར་ན་རྗེས་མ་བེ་རེ་ང་ཚོ་འདི་བར་ལ་ནི་ཚེ་བ་སྐད་ཆ་ཅིག་བྱེད་ཡ་གི་ཨ་ནི་ཐབས་ལམ་ཅིག་ཡོང་གི་རེད་ཟེར། འདི་སྐད་ཆ་འདི་བཏོན་ཚར་བ་ད་གུང་ཁྲན་ཏང་གི་བཏོན་རྒྱུ་རེད་མ་གཏོགས་ང་ཚོ་བོད་པ་བཏོན་རྒྱུ་མ་རེད་ལ་རྒྱ་གར་བཏོན་རྒྱུ་མ་རེད་ད། གུང་ཁྲན་ཏང་གི་ག་རེ་བཏོན་རེད་ད། རང་པ་ཡག་པོ་ཅིག་ཉན་ཨ། སྔ་ཕྱི་དོན་གོ་བ་ཡིན་ན། ཁྱོད་ཚོ་བཙན་བྱོལ་སྒྲིག་འཛུགས་ཟེར་མཁན་དེ་མེད་པ་བཟོ་དགོས་ཀྱི་ཡོད་ཟེར། འོ་ཡ། དེ་ཙམ་མ་ཟད་ཀྱི་དངོས་གནས་དྲང་གནས་ད་བཙན་བྱོལ་གྱི་ནང་ལོགས་ལ་ད་ཅིག་ཚོགས་པ་དང་བོད་རང་བཙན་ཟེར་ཡ་དེ་ཅིག་སྐད་འབོད་བྱེད་ཡ་དང་རྒྱལ་ཁབ་ཅིག་དང་རང་བཙན་ཡོད་ཟེར་ཡ་ཅིག་དང་དེ་ཚོ་གི་ཐོག་ཏུ་སྐད་ཆ་བཤད་ཡ་ཁོ་རང་དུས་ནམ་ཡོད་མ་རེད། འདི་བས་མེད་པ་བཟོ་ནས་དངོས་གནས་དྲང་གནས་ཨ་ནི་ཅིག་ང་ཚོ་དང་བར་ལ་སྐད་ཆ་གྲོས་མོལ་བྱེད་ན་བྱེད་ཡ་ཡོད། དེ་མ་ཡིན་པ་ཅིག་གི་དངོས་གནས་དྲང་རྡ་རམ་ས་ལ་ཡ་དེ་སྒྲིག་འཛུགས་ཅིག་བཙུགས་གཞུང་ཅིག་བཙུགས་ཨ་ནི་ཅིག་དངོས་གནས་དྲང་རང་བཙན་པ་ཡིན་ཟེར་ཏེ་སྐད་འབོད་ཅིག་བྱས་དེ་འདྲ་འདྲ་པོ་བྱས་པ་ཡིན་ན་ང་ཚོ་གཉིས་བར་ལ་སྐད་ཆ་བཤད་ཡ་གི་དུས་ནམ་ཡང་ཡོང་གི་མ་རེད་ཟེར་གི་འདི་སྐད་ཆ་རྒྱུ་མཚན་འདི་ལ་བརྟེན་ནས་ད་ལྟ་ང་ཚོ་བོད་པའི་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ད་ལོ་10་ཙམ་གྱི་ནང་འཁོད་ལ་རྙོག་དྲ་འདྲ་མིན་སྣ་ཚོགས་སླེབས་ཏེ་རྒྱུ་རྐྱེན་འདི་རེད། ད་ངས་སྔོན་མ་ནས་ལབ་རོགས། ང་ཚོ་འདི་དབུ་མའི་ལམ་ཕྱོགས་ཀྱི་སྲིད་བྱུས་རེད་ད་དེ། དབུ་མའི་ལམ་ཕྱོགས་ཀྱི་ཐོག་ནས་ཨ་ནི་རང་སྲིད་རང་སྐྱོང་གི་སྲིད་བྱུས་དེ་རེད་ད། འོ་འདི་གི་ཐོག་ནས་དངོས་གནས་རེད། ད་ང་ཚོ་བཙན་བྱོལ་གཞུང་མེད། བཙན་བྱོལ་སྒྲིག་འཛུགས་མེད། བོད་གཞུང་ཟེར་མཁན་མེད། ཨ་ནི་བོད་པའི་གི་རྒྱལ་ཁབ་དང་ག་རེ་ཡིན་པ་ཡིན་ན་ཚང་མ་མེད། ད་གང་བྱེད་མི་བྱེད་ང་ཚོ་ད་དངོས་གནས་རེད་ཅིག་གུང་ཁྲན་ཏང་གི་འོག་ལ་བསྡད་ནས་རང་སྲིད་རང་སྐྱོང་ཅིག་སྤྲད་ན་འགྲིག་ས་རེད་ཟེར་གི་སྐད་ཆ་དེ་བཤད་གི་བྱུང་ན་དང་པོ་འདི་ཚོ་མེད་བཟོ་དགོས་རེད་ད། འདི་གུང་ཁྲན་ཏང་གི་འཆར་གཞི་རེད། འཆར་སྣང་རེད། དམིགས་ཡུལ་རེད། རྒྱུ་མཚན་རེད། དགོས་པ་རེད། སྒྲུབ་བྱེད་རེད། གནས་ལུགས་རེད། ཧ་གོ་སོང་། སྔ་ཕྱི་དོན་གོ་བྱས་ན་འདི་ཧ་གོ་བྱེད་དགོས་རེད་ད། དེ་འདྲ་ཡིན་དུས་ད་ད་ལྟ་ང་ཚོ་ནང་ལོགས་ལ་ཅིག་ཤེས་དགོས་རེད་ད། ཅིག་དངོས་གནས་རེད། རྡ་རམ་ས་ལ་ལ་ཅིག་ལས་བྱ་སྐྱབས་མགོན་རིན་པོ་ཆེ། སྐྱབས་མགོན་རིན་པོ་ཆེ་རྡ་རམ་ས་ལ་དམར་རམ་ས་ས་འགྲོ་ནས་ལ་རྒྱ་མི་མི་གཅིག་གིས་དངོས་གནས་རེད་དངོས་གནས་ཁབ་ཅིག་བཙུགས་གི་མ་རེད། དེ་རྒྱ་བོད་གཉིས་རྒྱ་བོད་རྒྱ་གར་དང་ཨ་ནི་རྒྱ་ནག་གཉིས་བར་ལ་བེད་སྤྱོད་གཏོང་ས་གི་ལག་ཆ་ཆགས་དགོས་རེད་དེ། ཧ་གོ་སོང་། རྒྱ་གར་ཡིན་ན་ལ་བེད་སྤྱོད་གཏོང་ས་ལག་ཆ་རེད། རྒྱ་ནག་ཡིན་ན་བེད་སྤྱོད་གཏོང་ས་ལག་ཆ་ཆགས་དགོས་རེད། འོ་དེ་འདྲ་རེད། དེ་འདྲ་ཅིག་གི་ཐོག་ནས་ད་ལྟ་ང་ཚོ་གི་སྤྱི་ཚོགས་ཀྱི་གནས་སྟངས་དེ་འདི་འདྲ་ཅིག་ཆགས་པ་ལ་བརྟེན་ནས་ད་ལྟ་དངོས་གནས་རེད། ད་ལྟ་ཡང་དངོས་གནས་རེད། རྨོངས་གཉིད་སད་མ་གཏོགས་ཀྱི་སྤྱི་ཚོགས་དེ་དངོས་གནས་ཐེ་ཚེ་བེ་ཚེ་ཁྱོད་ཁ་དང་གཉིས་སྣ་ཁྱོད་ཡར་རེད། ཁྱོད་མར་རེད། ཁྱོད་ཆོས་འདི་བསྟེན་དགོས་རེད། ཁྱོད་ཆོས་མར་བསྟེན་དགོས་རེད། ད་ཅི་དངོས་གནས་རེད་ནས་ཅི་ད་ཁྱོད་འདི་རེད། ཁྱོད་ལྷ་བསྟེན་མཁན། ཁྱོད་འདྲེ་བསྟེན་མཁན་རེད། ཁྱོད་ཅི་མདོ་སྟོད་རེད། ཁྱོད་མདོ་སྨད་རེད། ཁྱོད་དབུས་གཙང་རེད། དེ་འདྲ་གང་ཅི་མི་ཅི་རྙོག་དྲ་སླེབས་ཡ་གི་གཞི་རྩ་འདི་རེད་ད། འཁྲུག་ས་གི་གཞི་ན་ཚ་བཅོས་རོགས། འདི་ཨོ་པ་རེ་ཤན་གཏོང་དགོས་བྱས་ན་དཔེ་དཀའ་ལས་ཁག་པོ་ཞེ་པོ་ཆགས་དར། འདི་ཨོ་པ་རེ་ཤན་གཏོང་དགོས་བྱས་ན་བྱས་ཙང་ཉེ་ལགས་སོ། གུང་ཁྲན་ཏང་གི་ཐོག་ནས་སྐད་ཆ་འདི་མེད་པ་བཟོ་དགོས་རེད། གུང་ཁྲན་ཏང་གི་སྐད་ཆ་བཤད་མཁན་འདི་གི་ཐོག་ནས་ཕྱིན་ན་ང་ཚོ་ཅི་ཡང་ཉན་གི་མེད། ཨ་མཆོག་སེང་དྲག་བྱེད་ཀྱི་ཟེར་འདི་ང་ཚོ་བོད་པ་ཉན་ཐུབ་ཀྱི་མ་རེད་ད། ག་རེ་རེད་ཟེར་ན་ང་ཚོ་གུང་ཁྲན་ཏང་དང་འཐབ་ཕྱོགས་གཅིག་གྱུར་གྱི་ལས་ཀ་བྱེད་མཁན་དཔེ་མང་པོ་རེད་ད། ཕར་རྒྱ་ནག་ལ་འགྲོ་ག་ས་ག་ས་ལོང་གི་ལ་ཁུག་ཀྱོག་ནས་རྐུན་མ་ནང་བཞིན་འཛུལ་ཏེ་གང་བྱེད་མི་བྱེད་ལས་ཀ་བྱེད། ད་ཅིག་རྒྱ་མིའི་གཞུང་ཚབ་ཁང་ན་ཟེར་ན་གང་བྱེད་མི་བྱེད་མི་མང་གཅིག་གི་དོན་རྒྱ་དང་ཉེ་འབྲེལ་བྱས་ནས་ཉེ་གི་དངོས་གནས་རེད་མདོ་དབུས་ཁམས་གསུམ་ནང་ལོགས་ལ་ཐག་གཅོད་གཅིག་གྱུར་གྱི་ལས་ཀ་བྱས་ནས་དཔེ་མང་པོ་རེད་ད། འདི་ཡོད་ཡ་ཡིན་ཙང་བཙན་བྱོལ་སྒྲིག་འཛུགས་འདི་རུལ་ས་རེད་ད། གང་བྱེད་མི་བྱེད་འདི་རེད་ད། ཁ་ནས་བཤད་དེ་དུས་རྒྱལ་བ་རིན་པོ་ཆེ་གིས་བརྩིས་པའི་གི་དངོས་གནས་རྡ་རམ་ས་ཟེར་དེ་དཔེ་དེ་དངོས་གནས་རེད་དཔེ་ཞེ་པོ་ཅིག་ཡོད་རེད་ཟེར་ག་བྱས་ནས་མ་ནས་ནང་ལོགས་རུལ་ས་རེད་ད། སྟོང་པ་རེད། སྟོང་པ་ཉིད་དུ་གྱུར་ཟེར་གྱི་རེད་བ། ད་ཁང་པ་སྟོང་པ་ཅིག་ནང་ལོགས་ལ་མིང་ཆེན་མོ་ཞིག་བཏགས་མ་གཏོགས་འདི་ཁང་པ་དེ་སྟོང་པ་རེད་ད། འོ་འདི་རེད་ད། ད་རེས་སང་ཉིན་རྒྱལ་པོ་གི་རྒྱལ་ཁང་དེ་ཚོ་ཡོད། ད་མིང་འདི་ཅིག་བཏགས་ཏེ་འདི་རྒྱལ་པོ་གཅིག་གཅིག་གཅིག་གི་རེད་གཉིས་གཉིས་གཉིས་རེད་ཟེར་མ་གཏོགས་ནང་ལོགས་སྟོང་པ་རེད། རྒྱལ་པོ་ནི་ཡོད་མ་རེད། ཕྱི་ཁང་ཡོད་མ་རེད། འོ་དེ་དང་གཅིག་པ་གཅིག་རྐྱང་སྟོང་པ་ཉིད་དུ་གྱུར་རེད་ད་ཁོ། འོ་དེ་འདྲ་ཅིག་ཞུ་འདོད་བྱུང་འདུག་ལ། སོ་སོ་རང་ཉིད་ཀྱི་བསམ་ཚུལ་ཡིན་ད། ཡིན་ན་ཡང་ད་ཁ་ཤས་ཅིག་གིས་ཀུན་སྤྱོད་རྒྱ་མིའི་སོ་པ་རྡ་རམ་ས་ལ་སླེབས་ཧ་སང་མདོག་ཁ་པོ་ཅིག་འདུག་འདི་སླེབས་པ་མ་རེད། འདི་ཁྲིད་པ་རེད། ཧ་གོ་སོང་། ད་ཁྲིད་ཡིན་མིན་ཡིན་མིན་གྱི་ཐོག་ལ་སྔོན་མ་གི་བརྒྱུད་རིམ་གྱི་ཐོག་ལ་ཧ་གོ་དགོས་རེད། ད་ད་ལྟ་གི་དངོས་གནས་རེད་སླེབས་པའི་བརྒྱུད་རིམ་འདི་གི་ཐོག་ལ་སྐད་ཆ་གོ་དགོས་རེད། ད་ད་ལྟ་དཔལ་འབྱོར་ཕོན་ཆེན་མོ་མང་པོ་ཅིག་རྡ་རམ་ས་ལ་ལམ་ཁ་བར་དུ་ལ་ཟིང་མང་པོ་ཞིག་བྱས་ཡིན་པ། འདི་ཚོ་གི་ཐོག་ལ་རྒྱབ་ལྗོངས་དམིགས་ཡུལ་ག་རེ་ཡིན་མིན་ཚང་མ་ག་ད་ཚང་མ་མཁྱེན་འདུག་རོ། ལྷག་པར་དུ་ཡང་དངོས་གནས་རེད་སྔོན་མ་འཇར་པན་ལ་དངོས་གནས་རེད་རྒྱ་གཅིག་གི་ཨ་རི་འགྲོ་དེ་ཨ་རི་གི་རྒྱ་དེ་གི་དཔལ་འབྱོར་དེ་འདྲ་གཅིག་གི་ཐོག་ལ་ང་ཚོ་གི་ཐོག་ལ་དེ་འདྲ་སྐད་ཆ་གྲོས་མོལ་ཡོང་ཡ་གི་ཆེད་འགྲོ་སོང་དེ་འདྲ་བཏང་ཡིན་ཚང་མ་ག་དངོས་གནས་འཛམ་བུ་གླིང་ན་ང་ཚང་མ་ག་ང་ཚོ་ཞ་ར་མ་ར་ཡོད་མ་མ་མི་མཐོང་འདུག་རོ་ད། འོ་དེ་འདྲ་རེད་ད། འོ་དེ་འདྲ་ཅིག་མཁྱེན་རྟོགས་དང་གོ་རྟོགས་དང་ཤེས་རྟོགས་འདི་གི་ཐོག་ནས་རྣམ་པ་ཚོ་ལ་མ་ཅིག་ད་རྣམ་པ་ཚོ་ཚང་མ་གི་སེམས་པ་ལྷོད་ལྷོད་བྱས། རྡ་རམ་ས་ལ་གསང་ཉུལ་རྒྱ་མི་གི་གསང་ཉུལ་ལས་དེ་གོང་ས་མཆོག་ལ་མཚན་སྨད་ལ་གནོད་ཡ་གོང་ས་མཆོག་ལ་གནོད་སྐྱེལ་གི་མ་རེད། ཁབ་ཅིག་བཙུགས་གི་མ་རེད། གོང་ས་མཆོག་ལ་ཡ་དེ་རྒྱ་མི་ད་ནི་རྡ་རམ་ས་ལ་གསང་ཉུལ་སླེབས་ཡ་དེ་སླེབས་པ་མ་རེད། ཁྲིད་པ་རེད་ཟེར་ཡ་གི་ཐོག་ལ་སོ་སོ་རང་ཉིད་ཀྱི་བསམ་ཚུལ་ཙམ་ཞིག་ཞུས་པ་ཡིན། འོ་འདི་ཞུ་ཡ་ཡིན། ད་ལྷག་པར་དུ་ད་ད་ལྟ་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལ་གང་བྱེད་མི་བྱེད་ཀྱི་ཅིག་ད་ལབ་ཡ་དེ་རེ་ཟུང་ཁ་ཤས་ཅིག་ངོས་ནས་བོད་མི་རིགས་དང་བོད་རྒྱལ་ཁབ་དང་བོད་རྩ་དོན་ལ་དེ་སེམས་ཤུགས་ཡོད་རྒྱུ་དང་ཅིག་སོ་སོ་ཐ་ན་མི་རྒྱུ་གཉིས་ཀྱི་འགྲོ་སོང་དང་ཐ་ན་སྲོག་ཡོད་དུས་བློས་བཏང་མཁན་དེ་ཚོ་གི་དངོས་གནས་དྲང་གནས་སེམས་ནས་བཟོད་དགོས་མ་རེད་ད། དངོས་གནས་མཚན་ནས་བཅུག་ན་ཉན་ལ་མ་བཅུག་དེར་ཆགས་དགོས་དེ་ཡིན་ན་རེ་ཟུང་ཁ་ཤས་ཅིག་གིས་དངོས་གནས་དྲང་གནས་པས་མ་སྤྱི་ཚོགས་དུ་གཏོར་བཤིག་བཏང་གོང་དུ་ཕྱི་གཏོར་གོང་དུ་མ་བྱས་ཏེ་དེ་འདྲ་ཅིག་དངོས་གནས་རེད་མིག་མཐོང་ལག་ཟིན་དངོས་ཡོད་ལག་བསྟར་དངོས་གནས་རེད་ཡང་ཅིག་སྟོན་ནི་གི་འདུག་ཡིན་ན་ད་དུས་ཚོད་གཅིག་ལ་བུ་ར་ཁོ་དངོས་གནས་དྲང་གནས་ཅིག་བདེན་པ་ཟེར་མཁན་འདི་ལ་ཁོ་མཐའ་སྲིད་ཡ་ར་བདེན་པ་མཐའ་སྲིད་སོང་ན་མི་བདེ་དང་བདེ་ཞེས་བྱ་བ་ལས་ཀ་དེ་འདྲ་བྱས་ར་དུས་ཚོད་འདི་ནི་སྤོ་བ་གི་སྤོ་བ་ཨ་མ་གི་ཨ་མ་མི་ཚང་འདི་གི་རྒྱུད་པ་མི་རྒྱུད་འདི་གི་ལས་ཀ་དེ་འདྲ་བྱས་ར་ཟེར་གི་བརྗོད་ར་དེ་སྐད་ཆ་འདི་ལས་མི་སྲིད་པ་མ་རེད་ད། སྔོན་མ་གོང་མ་དུས་ཚོད་འདི་ལ་ད་ལྟ་ང་ཚོ་ཐའེ་ཝན་གྱི་གླིང་ཕྲན་དང་ད་འདི་དངོས་གནས་དྲང་གནས་རྒྱ་ནག་གི་ནང་ལོགས་ལ་དེ་ལོ་རྒྱུས་ཀྱི་ཐོག་ལ་མང་པོ་འདུག་བ། དེ་ཚོ་མི་ཚང་འདི་གི་རྒྱུད་པ་མི་འདི་གི་ལས་ཀ་དེ་འདྲ་བྱས་ཡོད་རེད། ད་ང་ཚོ་རྒྱལ་ཁབ་ལ་གནོད་པ། རྩ་དོན་ལ་གནོད་པ། མི་རིགས་ལ་གནོད་པ། འཐབ་རྩོད་ལ་གནོད་པའི་གི་ལས་ཀ་དེ་འདྲ་དེ་འདྲ་བྱས་རེད། ལོ་རྒྱུས་འདོན་གི་རེད། དེ་ནང་བཞིན་ང་ཚོ་བོད་པ་ལ་འདོན་གི་རེད་ད། ཡིན་ན་ད་ལྟ་དུ་ཁོ་ཚོ་ཚང་མ་ག་དངོས་གནས་ལ་སྐྱིད་པོ་རྒྱག་པ་བྱས་ཏོག་ཙམ་ཅིག་པེ་ཤག་འདྲ་པོ་ཏོག་ཙམ་ཟ་ཡ་རག་བཏུང་ཡ་རག་གོན་ཡ་རག་ཏོག་ཙམ་ཅིག་འདྲ་ཆགས་པོ་སྙིང་རྗེ་པོ་སྤྱི་ཚོགས་ནང་ལོགས་ལ་ཅིག་ཡིན་ད་ལྟ་འགྲོ་གི་རེད། དེ་ཡིན་ན་དོན་ངོ་མ་གི་ཐོག་ལ་ཆ་བཞག་པ་ཡིན་ན་ག་གེ་ལྟ་ལོང་བདེ་ལོང་ཡོད་མ་རེད་ད། དེ་ཚོ་དངོས་གནས་དྲང་གནས་བཤད་ད། ཀ་རོ་དང་ཨ་རོ་ཡོད་དང་ཁྲི་སྟོང་ཕྲག་མང་པོ་དང་དཔེ་དེ་ས་སྐྱ་དང་རི་དེ་འདྲ་ཡོད་པ་ཡིན་ན་ཡང་དུས་ཚོད་གཅིག་ལ་དཔེ་དེ་ཚོ་ཚང་མ་དཔེར་ན་རྒྱ་ནེ་པ་ལི་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་དཔོན་པོ་དེ་ཚོ་གི་དངོས་གནས་དྲང་གནས་དཔེ་དེ་སྟོབས་ཆེན་མོ་དེ་འདྲ་ཡོད་དེ་ཁང་པ་གོ་ར་དཔེ་30་40་དེ་འདྲ་ཡོད་ན་ཉི་མ་གཅིག་ཉི་མ་གཅིག་མ་ཞིག་འགོར་མ་སོང་། ཉི་མ་གཅིག་ལ་ཏག་ཏག་བཟོ་སོང་དེ་ཚོ། དེ་ནང་བཞིན་གྱི་ཤྲི་ལང་ཀ་ཏག་ཏག་བང་ལ་དེ་ཤི་ཏག་ཏག་ཨ་ནི་ཅི་པ་ཀི་སི་ཐན་ཏག་ཏག་འོ་ཡ་དེ་ན་མཚུངས་པའི་གི་ཨ་ནི་ད། སྒེར་གཅོད་རིང་ལུགས་ཀྱི་དེ་ཚོ་ཚང་མ་ཟིན་ནས་ཉན་དེ་ཚོ་ལྟ་ད། དངོས་གནས་ཉི་མ་ཁ་ཤས་ཅིག་རེད་དེ་ཚོ། ད་ལྟ་ལ་དངོས་གནས་རེད་ཨིན་རན་དེ་ཚོ་ཚང་མ་ག་དངོས་གནས་རེད་རྒྱལ་པོ་རིང་ལུགས་ཀྱི་ཐོག་ལ་ཅིག་ད་ཁོ་ཚོ་ཁོ་རང་ཚོ་གི་བླ་མ་དང་ད་ཅིག་ག་སོ་རེད་ཆོས་སྲིད་ཟུང་འབྲེལ་གྱི་ལས་ཀ་བྱེད་ནས་ཉན་ད་དེ་ཚོ་འབུ་ལོག་གི་ཡོད་རེད། ད་ལོག་གི་ཡོད་པ་ཧ་གོ་གི་རེད་ད། ཡིན་ན་དེ་འདྲས་ཅིག་འཛིན་སྐྱོང་བྱེད་ཀྱི་རེད་མ་གཏོགས་དངོས་གནས་རེད་མིང་ད་དུང་འཛམ་བུ་གླིང་མིང་ལྟ་སྟངས་ལ་བྱེད་པ་ནི་དེ་ཚོ་ཚང་མ་ག་དངོས་གནས་དྲང་གནས་སྤྱི་ཚོགས་ལ་མི་ཕན་པ། མི་རིགས་ལ་མི་ཕན་པ། རྩ་དོན་ལ་མི་ཕན་པ། འཐབ་རྩོད་ལ་མི་ཕན་པ། ག་གེ་ལ་མི་ཕན་པ་ཅིག་པ་ཧ་གོ་གི་རེད་ད། ག་ལེ་ག་ལེ་འབུ་ལོག་ཡ་རེད་ད་ཁོ། ད་ད་ལྟ་ཉི་མ་20་རྩ་གྲངས་བྱུང་འགྲོ་མ་རེད་ད། མི་མང་གི་ཐོག་ལ་ད་གོ་རྟོགས་དང་ཤེས་རྟོགས་སླེབས་ཚར་རེད། འཛམ་བུ་གླིང་གཞན་མ་རྒྱལ་ཁབ་དེ་ཚོ་ལ་གོ་རྟོགས་ཤེས་རྟོགས་སླེབས་ཚར། ད་དེ་ཚོ་ཚང་མ་ག་ལ་སྙིང་པོ་ག་ཡ་ག་ཡ་སྟོན་ཡ་མེད་པ་ད་མཐོང་ཚར་ད། འོ་འདི་འདྲ་ཞིག་ཞུ་འདོད་བྱུང་སོང་ན་ད་རེས་སྐད་ཆ་དེ་ད་ཅི། དང་པོ་དེ་ངས་སྐད་ཆ་དེ་བང་རིམ་འདྲ་པོ་ཅིག་མ་ཐོག་ལ་མ་ཞུ་དགོས་ས་རེད། ད་གེ་སྔོན་ལ་དྲ་རྒྱ་དེ་ཡག་པོ་ཅིག་མེད་ཙང་དེ་བར་ཅིག་འགག་སོང་། ད་ད་ལྟ་འདི་གི་ཐོག་ལ་མ་བརྒྱུད་རིམ་གི་ཐོག་ལ་དེ་སོ་སོ་རང་ཉིད་ཀྱི་བསམ་ཚུལ་ཙམ་ཞིག་ཞུས་པ་ཡིན་ཞུ་ཡ་ཡིན། འོ་དེ་འདྲ་རེད། རྣམ་པ་ཚང་མ་ག་ལ་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ། ཨ་ནི་ངས་སྨོན་འདུན་ཞུ་གི་ཡིན། སོ་སོ་རང་ཉིད་བསམ་ཚུལ་ཙམ་ཞིག་ཞུས་པ་ཡིན་མ་གཏོགས། གང་ཟག་རེ་ཟུང་ཅིག་ལ་དགའ་མ་དགའ་དང་ཅིག་སོ་སོ་རྒྱལ་ཁབ་ལ་མི་ཕན་པ། མི་རིགས་ལ་མི་ཕན་པ། རྩ་དོན་ལ་མི་ཕན་པའི་གི་དེ་འདྲའི་སྐད་ཆ་རྩ་བ་ནས་བཤད་པ་མེད། ག་རེ་ཟེར་ན་རྒྱ་མི་གི་ཆོས་ཟེར་མཁན་དེ་དུག་རེད་ཟེར། ང་ཚོའི་ཆོས་བརྒྱུད་ཀྱི་བྱ་བ་དག་ལ་མི་ལ་འབྲེལ་བ་བྱེད་ཀྱིན་ཟེར་གོ་ར། འོ་ངས་ད་གིན་སྔོན་ལ་སྐྱ་པ་ལི་ཅིག་དཔེ་བཞག་ཟེར། སྐྱ་པ་ལི་ཅིག་ཡ་གི་མཆོད་བཤམས་སྒང་བཞག་གི་བྱས་ན། དངོས་གནས་རེད། ཆོས་ཁས་ལེན་མཁན་ཅིག་གིས་སྐྱ་པ་ལི་ཅིག་མཆོད་བཤམས་སྒང་བཞག་གི་རེད་ད། ཆོས་ཁས་མི་ལེན་མཁན་ཅིག་བཞག་དགོས་གོ་ར། འདི་བཞག་པ་ལས་ལས་སླ་པོ་ཡོད་མ་རེད། ད་ང་ཚོ་ཆོས་བརྒྱུད་ཀྱི་ཐོག་ལ་རྒྱ་ནག་གུང་ཁྲན་ཏང་ལ་འགན་གཅིག་གཅིག་སྐད་ཆ་བྱེད་ཀྱི་ཡིན་ཟེར་ཡ་ལྟར་ན། གཅིག་ལས་ཀ་གཅིག་གཅིག་གི་ཐོག་ནས་ང་ཚོ་གུང་ཁྲན་ཏང་དང་གཅིག་ད་དབུ་མའི་ལངས་ཕྱོགས་ཀྱི་ཐོག་ལ་རང་སྲིད་རང་སྐྱོང་ཅིག་རག་ཡ་གི་ཐོག་ལ་ཅིག་བྱེད་ཀྱི་ཡིན་ཟེར་གོ་ར། འདི་ཚོ་འདི་ཚང་མ་ག་དངོས་གནས་གཉིད་ལམ་གྱི་ཆ་རེད། གཉིད་ལམ། དངོས་གནས་རེད་ད། ད་ད་ལྟ་ཁོ་རང་ཚོ་གི་དམིགས་ཡུལ་བྱ་རྒྱུ་རྒྱུ་མཚན་ག་རེ་རེད་ཟེར་ན། གང་ཅི་མིན་ཅི་བཙན་བྱོལ་སྒྲིག་འཛུགས་དེ་མེད། བཙན་བྱོལ་གཞུང་ཟེར་མཁན་མེད། བཙན་བྱོལ་སྒྲིག་འཛུགས་ཟེར་མཁན་མེད། འདི་ཚོ་ཚང་མ་མེད་པ་བཟོས་ནས་གུང་ཁྲན་ཏང་གི་ཐོག་ལ་ང་ཚོ་གི་ཐོག་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཅིག་གི་ཐོག་ལ་འོ་དགོས་ཀྱི་ཡོད་པ་ན་གུང་ཁྲན་ཏང་གི་ཚེ་སྐད་ཆ་འདི་བཤད་ཀྱི་འདུག་འོ་འདི་མེད་པ་བཟོ་ཤོག་ལབ་དེ་འོ་འདི་དོན་དག་ཏུ་འགྲོ་གི་ཡོད་རེད་ད། དམིགས་ཡུལ་དེ་རེད། རྒྱབ་ལྗོངས་དེ་རེད། རྒྱུ་མཚན་དེ་རེད། དགོས་པ་དེ་རེད། སྒྲུབ་བྱེད་དེ་རེད། གནས་ལུགས་དེ་རེད་ད། ཧ་གོ་གི་ཡོད་ན་མ་གཞི་དོན་གོ་བྱས་ན། དེ་ནང་བཞིན་གྱི་ང་རང་ཚོ་རྡ་རམ་ས་ལའི་ལས་ཀ་བྱེད་སྟངས། ད་རྒྱ་གར་གྱི་གསང་ཉུལ་བ་དེ་ཚོ་གི་ལས་ཀ་བྱེད་སྟངས་དེ་ཚོ་ལྟ་ད། ད་དེ་ཚོ་ཚང་མ་ག་དངོས་གནས་ཉི་མ་གཅིག་ལ་དེ་ཚོ་ཚང་མ་བཏོན་ནས་ག་ལེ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 ་དངོས་གནས་རེད་ནས། ཨ་ནི་རྔ་མ་དེ་ཀུར་ཀུར་ཀུར་གཡུག་བྱས་བོད་རེ་ཉེན་ཁ་ཆེན་པོ་འདུག་བསམ་དྲན་ནས་དེའི་གི་ཐོག་ནས་ད་ལྟ་རྒྱ་ནག་རྒྱ་གར་གྱི་གསང་ཉུལ་གསང་བའི་ལས་ཁུངས་ཀྱི་ཟིན་ཡ་དེ་རེད་མ་གཏོགས། གཞན་དངོས་གནས་རེད། སྐྱབས་མགོན་རིན་པོ་ཆེ་བསད་ས་རེད། ཅིག་ཅིག་ཅིག་བྱེད་ས་རེད། ལྟ་ས་རེད་ཟེར་དྲན་ཏེ་རྒྱ་ནག་གི་གསང་ཉུལ་བ་ཟིན་གྱི་ཡོད་མ་རེད་ད། ཟིན་ཡ་ག་རེ་ལབ་དགོས་རེད། ད་བསྡད་བསྡད་བསྡད་ཟ་བཏུང་བྱས་དེ་ནས་པ་ཉིན་ཉིན་ཉིན་བྱས་ཐ་མི་ཐ་ཤུ་བའི་ཁྱི་ནང་བཞིན་རྔ་མ་དེ་གཡུག་བྱས་དེ་ནས་དངོས་གནས་བྲོས་འགྲོ་ས་རེད་བསམ་དྲན་ནས་འོ་འདི་གི་ཐོག་ནས་ད་དེ་ཚོ་གི་སྐུ་ལ་དེ་འདྲ་ཅིག་འབྲེལ་བ་བྱས་ཡར་མར་སྐད་ཆ་བཤད་ཡར་མར་ཐབས་ཤེས་བཙལ་ཡུལ་ཁ་རྩ་སྤྲོད་གཏོང་དེ་འདྲ་བྱེད་ཀྱི་འདུག་བསམ་དྲན། ད་དེ་ཚོ་ཅིག་ཏག་ཏག་མ་བཟོས་པ་ཡིན་ན་ཉི་མ་གཅིག་ལ་བེ་རེ། ཁྱི་སྤྱང་སོ་དང་སྒོ་ཁྱི་ཉལ་བ་དེ་གཅིག་པ་གཅིག་རྐྱང་ཆགས་ས་རེད་བསམ་དྲན་ཏེ་འོ་འདི་དྲན་དགོས་རེད་རྒྱ་གར་གྱི། ཧ་གོ་སོང་། འོ་དེ་འདི་རང་ཉིད་ཀྱི་བསམ་ཚུལ་ཙམ་ཞིག་ཞུས་པ་ཡིན། རྣམ་པ་ཚོ་དེ་གའི་ཐོག་ལ་ད་བསམ་ཚུལ་དུ་གོ་རྒྱ་དང་ཐོས་རྒྱ་ཡོད་རྒྱུ་གི་དངོས་གནས་ང་ལས་མཁྱེན་རྟོགས་ཡོད་པ་དང་ང་ལས་ཤེས་རྒྱ་ཆེ་བ་དང་ང་ལས་དངོས་གནས་གོ་རྟོགས་ཆེ་བ་དེ་འདྲ་ཡོད་རེད་བ་ད། ཡིན་ན་ང་རང་གི་བསམ་ཚུལ་ཙམ་ཞིག་དེ་འདྲ་ཞིག་རེད་ཟེར་ཞུ་ཡ་ཡིན། ཚང་མ་ག་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ། ཉི་མའི་ཚེ་རིང་འོང་ཡག་གི་སྨོན་འདུན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཡིན།